ད་ས་སྐྱ་པཎ་ས་ཆེན་ས་པཎ་གྱི་གཞུང་མ་འདི་སློབ་མ་འདི་འདི་རེད། འགྲོ་མགོན་ཆོས་རྒྱལ་འཕགས་པ། ད་འགྲོ་མགོན་ཆོས་རྒྱལ་འཕགས་པ་དེ་བས་འགྲོ་མགོན་ཆོས་རྒྱལ་འཕགས་པ་རྒྱལ་མཚན། དེའི་འཕྲིན་ལས་རྒྱ་ཆེ་ཤོས་གཅིག་རེད། དེ་ད་ལོ་རྒྱུས་བཤད་རྒྱུ་མི་འདུག་གཡུག་ཞོག་ད་ང་ཚོ་མགོ་རུག་རེད། ཡིན་རྒྱུ། རྒྱ་ནག་གོང་མ་དབང་དུ་བསྡུ་འདོད་ནས། གཅིག་གིས་ཚོགས་བདག་བསྒྲུབས་པ་རེད། ཚོགས་བདག་ཞལ་གཟིགས་ནས་གོང་མ་དབང་དུ་བསྡུ་དགོས་འདུག་ཟེར་དུས། ཨ་ནི་འགྲིག་རེད། ཁྱོད་ཀྱིས་དབང་དུ་བསྡུ་བ་ངས་བྱས་སོང་ནས་དངོས་གྲུབ་གནང་བ་རེད། རེད་དེ་ཁོང་ལ་གོང་མ་དབང་དུ་བསྡུ་ཡག་གི་བསོད་ནམས་མེད་པ་རེད། བསོད་ནམས་མེད་པ་ཡིན་ཙང་བླ་མ་འགྲིག་པོ་འགྲིག་པོ་ཅིག་ཡོད་དེ་དབང་ཐང་ཆེན་པོ་ཅིག་ཁོ་ལ་བསོད་ནམས་དེ་ཡོད་ཙང་ཁོ་རྣམ་ཤེས་དེ་རེད། ཁོའི་བུ་ལ་འཁྲུངས་བཅུག་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། ཆོས་རྒྱལ་འཕགས་པ་སྤུ་གུ་ཆུང་ཆུང་སྐོར་ལ་ཚོགས་བདག་གིས་ཁྱེར་ནས་རི་རབ་ཀྱི་རྩེ་ལ་ཡར་ཁྱེར་སོང་བ་རེད། རི་རབ་ཀྱི་རྩེ་ལ་མར་ད་འཛམ་བུ་གླིང་རེད། ལྷོ་ལུས་འཕགས་གླིང་རེད། འདི་རེད་བསྟན་ཙང་སྤུ་གུ་ཆུང་ཆུང་ཡིན་དུས་ཡན་པ་རྩ་ནས་མར་ད་འཛམ་བུ་གླིང་ལྟ་བ་ཡར་བཏང་། དེ་བས་ནང་ན་ས་ཆ་ཁོ་རང་འཁྲུངས་ཡུལ་ཡིན་ཙང་དེ་དགའ་རོགས་ཀྱིས་བཏང་། རྒྱ་ནག་གི་ལུང་པ་དེ་བས་སྔོ་སིལ་སིལ་སྐྱིད་པོ་ཞེ་དྲག་ཡོད་འདྲ། འོ་དེ་ཞེ་པོ་ཅིག་གཟིགས་པ་རེད། ཨ་ནི་མར་སྐྱེས་རེད། དེ་འདྲ་གཟིགས་པའི་རྐྱེན་གྱིས་རྒྱ་ནག་དབང་དུ་བསྡུ། རྒྱ་ནག་གོང་མའི་གདན་འདྲེན་ཞུ། འགྲོ་མགོན་ཆོས་རྒྱལ་འཕགས་པ་གི་མཛད་པ་འཕྲིན་ལས་མང་པོ་ཡོད་རེད་ཡང་ད་གང་ག་བཤད་ཐུབ་ཡ་མི་འདུག་དེ་འདྲ་བྱས་ནས་མཇུག་མ་བོད་ཁྲི་སྐོར་13་དེ་རྒྱ་ནག་གོང་མ་དེ་སྐབས་ཡང་བོད་ལ་དབང་བསྒྱུར་རྒྱ་ནག་གོང་མས་དབང་བསྒྱུར་བའི་སྐབས་རེད། དེ་མཛད་ཁྲི་སྐོར་13་བོད་ཁྲི་སྐོར་13་ཟེར་ཡ་དེ་རྒྱ་ནག་གོང་མས་ས་ཆ་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་བས་ཁོ་རང་གི་ཆོས་གཞིས་ཀྱི་བཟོ་རིག་པ་ཕུལ་རེ་རེད། ཕུལ་ནས་ཡར་ཕེབས་ནས་ནི། ཁྲི་སྐོར་13་ལ་དབང་བསྒྱུར་ནས་གང་ག་ལོ་ས་སྐྱའི་ཆོས་ལུགས་བྱེད་དགོས་པ་ཅིག་གི་པས་བཀའ་གནང་དགོས་རེད་ཟེར་ཞབས་ཕྱི་ཚོ་གིས་དེ་འདྲ་ཟེར་གྱི་ཡོད་རེད། ཆོས་ཟེར་མཁན་རང་འདོད་རེད་མ་གཏོགས་ཆོས་ལུགས་ཁྲིམས་བསྡམས་པའི་ཤུགས་ཀྱིས་ཕན་ཐོགས་ཀྱི་མ་རེད་གསུངས། འོ་ད་དེ་འདྲ་བྱས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་རེད། དེང་སང་མཎྜལ་མཚོ་མོ་བདུན་པ་སྒེག་མོ་མ་ཕྲེང་བ་མ་གླུ་མ་གར་མ་ནུས་མེད་རྒྱལ་བྱ་ངན་ཡང་ཆོས་རྒྱལ་འཕགས་པ་རེད། འགྲོ་མགོན་ཆོས་རྒྱལ་འཕགས་པ་གིས་སྲོལ་མང་པོ་བཏོད་ཡོད་རེད། བུམ་པ་མཆུ་ཏོ་བཀག་མཁན་ཡང་ཁོང་རེད། བུམ་པ་ཞབས་ར་བཟོ་མཁན་ཡང་ཁོང་རེད། ད་ཁོང་གི་གཞུག་མ་དེ་ལ་འདི་རེད། ཞང་དཀོན་མཆོག་དཔལ་རེད། སྤྱིར་བཏང་ས་སྐྱའི་ཡབ་ཆོས་ཡོངས་སུ་རྫོགས་པ་གསན་ནས་མི་འཕྲིན་ལས་རྒྱ་ཆེན་པོ་ཡིན་གྱི་རེད། ལྷག་པར་དུ་ཡང་དེ་ནི་བདེ་མཆོག་གི་སྐོར་དེ་ལ་བའི་བཀའ་དྲིན་ཆེ་ཤོས་ས་སྐྱ་པའི་བརྒྱུད་འཛིན་གྱི་སྟེང་ནས་བའི་བཀའ་དྲིན་ཆེ་ཤོས་ཅིག་བརྩི་གི་རེད། ཁོང་དགོངས་པ་རྫོགས་ནས་སྐུ་གདུང་ཞུགས་ལ་ཕུལ་དུས་སྐུ་རུས་འདུས་ལས་དེ་ནི་ཡང་འཇམ་པའི་དབྱངས་དང་སྤྱན་རས་གཟིགས་དང་སྒྲོལ་མ་དང་དེ་འདྲ་གི་བའི་རང་བྱོན་ཐེབས་ཕུང་རྩེ་ཐེབས་ཕུང་རྩེ་གསལ་པོ་ཞེ་པོ་དེ་འདྲ་བྱོན་པ་རེད། དེ་ནས་ཁོང་གི་སློབ་མ་ན་བཟའ་བྲག་ཕུག་པ་རེད། ཁོང་གི་སློབ་མ་ཡིན་ཙང་ན་བཟའ་བྲག་ཕུག་ཟེར་བ་ཁོང་གཅིག་གི་མིང་རེད། ཁྱོད་རང་མི་ཚེ་འདི་ལ་སྒྲུབ་པ་རང་རྒྱབ་ཞུ་ཙང་པས། ན་བཟའ་བྲག་ཕུག་རང་ལ་སྡོད་སོང་ནས། བས་ཆུང་དུས་ནས་ཆོས་གང་ག་ཏུ་གསུངས། སྒྲུབ་པ་རྒྱབ་ན་བཟའ་བྲག་ཕུག་ལ་དཔེ་བཞུགས་ནས། དང་པོ་ད་ན་བཟའ་བྲག་ཕུག་པ་ལ། འདི། བཀའ་ཆོས་ཕྱི་དག་ཡང་མ་གནང་། བཀའ་ཆོས་དབང་ཞུ་ས་སླེབས་འོང་དུས་ཉི་དག་ཡང་གཏོང་དེ་འདྲ་གནང་གི་རེད། མཇུག་མ་བདག་མེད་མའི་དབང་གྲལ་དུ་ཚུད། ཨ་ནི། ཁོང་གིས་ཞང་སྟོན་དཀོན་མཆོག་དཔལ་ལ་བའི་མཉེས་པ་གསུམ་གྱི་སྒོ་ནས་བའི་ཚུལ་བཞིན་དུ་བསྟེན་ནས། ཨ་ནི་ཀྱེ་རྡོར་ལ་སོགས་པ་མན་ངག་ཡོངས་སུ་རྫོགས་པ་མཇུག་མ་དཔེ་ཅིག་བའི་བུམ་པ་གང་བྱོའི་སྒྲུབ་པ་བྱུང་ནས། ན་བཟའ་བྲག་ཕུག་དང་སྡོད་སོང་བ་ནང་བཞིན་བྲག་ཕུག་དེ་ན་སྒྲུབ་པ་ཁོ་ར་རྒྱབ་པས། སྒོ་ཐེམ་པ་ཕྱི་ལོགས་མ་འགྲོ་ཐེམ་པའང་མེད་སྒྲུབ་པ་མཛད་དུ་ལོ་མང་པོ། ད་མཇུག་མ་ལས་དུས་དེའི་ངང་ནས་ཆོས་ཡོད་བཤད། བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་བྱུང་། བླ་མ་བརྒྱུད་པ་མང་པོ་དང་བདེ་མཆོག་དང་ན་ཟེར་ཡ་རྣམ་རྒྱལ་མ་ཟེར་ཡ་འདྲ་པོ་དང་དེ་འདྲ་གི་མང་པོ་གི་ཞལ་གཟིགས། བྲག་ཕུག་ལ་ཡར་འཛུལ་དུས་དགུང་ལོ་38་ཡིན་པ་རེད། ཨ་ནི་74་མ་ཕེབས་ཀྱི་བར་དུ་བའི་ཕྱི་ལོགས་མ་ཕེབས་ཐེམ་པ་སྤངས་པའི་ཐེམ་སྤང་གི་སྒྲུབ་པ་མཛད་པ་ཡིན། སྔ་མའི་བླ་མ་མང་པོ་ཞལ་གཟིགས། བརྒྱུད་པའི་བླ་མ་ཡང་མང་པོ་ཞལ་གཟིགས། བདེ་མཆོག་དང་དགྱེས་པ་རྡོ་རྗེ་དང་། རྣམ་རྒྱལ་མ་ལ་སོགས་པ་ལྷག་པའི་ལྷ་མང་པོ་ཞལ་གཟིགས། སྐུ་གཤེགས་ནས་བདེ་བ་ཅན་དུ་ཕེབས་པ་ཡིན་ཟེར་བ། ད་ཁོང་གི་སློབ་མ་དེ་བླ་མ་དམ་པ་བསོད་ནམས་རྒྱལ་མཚན། དགུང་ལོ་3་ལ་འཇུས་ས་ནས་འཇམ་དཔལ་དབྱངས་སྒྲུབ་པ་གནང་། ཨ་ནི་སྤོབས་པ་རྙེད། སྤོབས་པ་ཟེར་ཡ་དེ་ད་མི་འཇིགས་པའི་སྤོབས་པ། ཡོར་དང་སྤོབས་པ། གཟུངས་དང་ཏིང་ངེ་འཛིན་དང་སྤོབས་པ་ཟེར་ཡ་དེ་སྤོབས་པ་རྙེད། མི་འཇིགས་པའི་སྤོབས་པ་རྙེད། བུ་སྟོན་ཐམས་ཅད་མཁྱེན་པ་ལས་ཀྱང་ཆོས་མང་པོ་གསན་རྒྱུ་བྱུང་ཡོད་རེད། བུ་སྟོན་ཐམས་ཅད་མཁྱེན་པ་དེ་དུས་བཞུགས་ཡོད། བུ་སྟོན་ཐམས་ཅད་མཁྱེན་པ་དེ་གཞན་དང་མི་འདྲ་བའི་མཁས་པ་ཆེན་པོ་སྐུ་ལས་ཞེ་པོ་ཅིག་བསྐྱོན་ནས། རྒྱ་གར་རང་ལ་ཕེབས་ནས། ཕྱག་དཔེ་གང་ག་ལོག་པའི་བློས་མ་བཀལ། དཔེར་ན་མངོན་རྟོགས་རྒྱན་འདྲ་པོ་ཅིག་ལ་གཟིགས་དགོས་བྱུང་ན། བའི་འཕགས་པ་ཐོགས་མེད་ཀྱི་བའི་མངོན་རྟོགས་རྒྱན་ཕྱག་དཔེ་དེ་ཨེ་རག་མི་རག་བྱས། དེ་མ་རག་ན་ཁོ་རང་གི་སློབ་མ་གྲྭ་པ་ཅིག་གིས་དཔེ་ཆ་ཚུར་དག་ལོས་ལྟ། ག་རེ་གང་འདུག་ལྟ། དབུ་མ་འཇུག་པ་འདྲ་པོ་ཅིག་གཟིགས་དགོས་ན་དཔལ་ལྡན་ཟླ་བའི་ཕྱག་དཔེ་ར་ཨེ་རག་ལྟ། དེ་འདྲ་གི་སྐུ་ལས་བསྐྱོན་ནས་གཟིགས་ནས་དེ་ནས་བའི་དཀའ་བ་སྤྱད་ཙང་སྐམ་པོ། སྔོན་པོ། སྤུ་སྐྱེ། མ་གཞི་བའི་ཞལ་རས་བཟོ་ལྟ་ཡག་པོ་ཡོད་མ་རེད། བུ་སྟོན་སྤྲེལ་གདོང་ཟེར་བ་རེད། སྤྲེའུ་འདྲ་བྱི་བ་ཡིན་པ་འདྲ། བྱས་ཙང་དེའི་སྒང་ལ་དཔེ་དཀའ་སྤྱད་ཞེ་དྲག་གནང་ཙང་རྐང་པོ་བཅད། སྤུ་དཔེ་ཟིང་ཟིང་བྱས་མི་ལ་རས་པ་ནང་བཞིན། ཨ་ནི་ལམ་ཁ་འདྲེ་དང་ཐུག་ནས་ནོར་བུད་འགྲོ་མཁན་ཡང་མང་པོ་བྱུང་། འདྲེ་ཡིན་པ་བསམ་ནས། དེ་འདྲའི་སྐུ་ལས་བསྐྱོན་ནས་ཨ་ནི། བུ་སྟོན་ཐམས་ཅད་མཁྱེན་པ་ཟེར་ཡ་དེ་གཞན་དང་མི་འདྲ་བ་དེ་བྱུང་ཡོད་རེད་ན། བུ་སྟོན་རིན་པོ་ཆེ་ལུས་ཕྲ་རགས་རྒྱས་ནས་ད། དོན་དག་ཡང་སྔགས་ཀྱི་ཡ་རྩེ་ལས་ནི་ནཱ་རོ་ཆོས་དྲུག་གི་གྲས་ནི་རེད། ཡ་རྩེ་ཡ་ལས་ལུས་ཕྲ་རགས་རྒྱས་ནས་ལུང་རྟོགས་ཀྱི་རྨི་ལམ་ཟིན། བྱས་ཙང་ཕྱག་དཔེ་གཟིགས་དགོས་དུས་ཕྱག་དཔེ་གང་ག་བ་བཀྲམ་ཨ་ནི་མར་གཟིམ་བཞུགས་ཀྱི་རེད། རྨི་ལམ་དེ་གི་ཟིན་བཞག་དུས་ད་དུང་ཡར་བཞེངས་ནས་ཤོག་བུ་30་40་ཟིན་ཚར་གི་རེད། རྨི་ལམ་མགྱོགས་པོ་ཡོད་རེད་པ། དེ་ག་ནང་བཞིན་ཞུན་མར་སྤར་ནས་ཞུན་མར་སྒང་ལ་འབུ་འཁོར་ཡོང་བ་ཅི་འདྲ་བ། འཁོར་ཡོང་དུས་སྲུང་འཁོར་སྒོམ་བཞག་དུས་འབུ་ཡོང་ཐུབ་ཀྱི་ཡོད་མ་རེད། དེ་འདྲ་གི་ནུས་པ་ཅན་ཅིག་རེད། ལྷག་པར་དུ་དུས་འཁོར་ལ་མཁས་པོ། ཕྱི་ནང་གཞན་གསུམ་གྱི་རྣམ་གཞག་མཁས་པ་ཡིན་ཙང་རྩིས་མཁས་པོ། རྩིས་བརྩིས་ནས་རྗེ་རིན་པོ་ཆེ་ག་དུས་ཕེབས་ཀྱི་ཡིན་པ་རྩིས་སྦྱང་གི་ཡོད་རེད། རྗེ་རིན་པོ་ཆེ་ཕེབས་རྒྱུ་ཡིན་པ་མཁྱེན་པ་རེད། སངས་རྒྱས་ཀྱི་མདོ་སྡེ་གདམས་ངག་འཁོར་བའི་རྒྱལ་པོ་ལས་ལུང་བསྟན་ཡོད་རེད། ད་ག་ནང་བཞིན་རྒྱལ་པོའི་རྩ་རྒྱུད་ལས་ལུང་བསྟན་ཡོད་རེད། གཅིག་གོ་དུས་ཀྱི་དགེ་སློང་རྣམ་པས་རྗེ་རིན་པོ་ཆེ་ཕེབས་རྒྱུ་ཡིན། གཅིག་གོ་དུས་ཙང་ན་དགའ་ལྡན་དགོན་པ་རྒྱག་ཡག་གི་ལུང་བསྟན་ཡོད་རེད། གཅིག་གོ་དུས་ནི་འགོག་པ་ཀུན་དགའ་བོ་ལ་དུང་དཀར་གྱིས་སྤྲད་དེ། འགོག་པ་རི་ལ་སྦ་མངགས་ཏེ་མ་འོངས་པ་ན་ཚོགས་དུང་རེ་རེ་ཟེར་དགའ་ལྡན་རྒྱག་ལུགས་དེ་གླིང་སྐོར་འགོ་དེ་བྲག་འོག་དེ་སྦ་སྟོན་པའི་ཤུལ་ཡོད་རེད། དུང་དཀར་དེ་དེང་སང་འབྲས་སྤུངས་ལ་ཡོད་རེད། དེ་འདྲའི་ལུང་བསྟན་ཁག་མང་པོ་ན་ཡོད་རེད། ཡོད་ཡིན་ཙང་ཁོང་གིས་དེ་མི་རྗེ་རིན་པོ་ཆེ་ག་དུས་ཕེབས་ཡོང་བསམ། འོ་དེ་རྩིས་རང་ཁྱོན་བཞུགས་ཡོད་རེད། ཁྱོན་དགོས་ཡ་ག་རེ་རེད་ཟེར་ན། ཁོང་གིས་ཕྱག་དཔེ་གཟིགས་སྟངས་དེ་གཞན་དང་མི་འདྲ་བ་ཅིག་གཟིགས་ནས་ཨ་ནི་ཁ་ཤས་ལ་དོགས་པ་བྱུང་ནས་རྩ་ནས་དོགས་པ་མ་ཆོད་ཡོད་རེད། ད་འཇམ་མགོན་བླ་མ་མཇལ་ན་དོགས་པ་ཆོད་ཀྱི་རེད་དགོངས་ནས་ཨ་ནི་རྩིས་བསྐྱོན། ལོ་70་གོང་ལ་མ་གཏོགས་མ་ཕེབས་ལ་བོར་བ་རེད། འབྲི་དང་ལྡན་གྱི་ས་མཚམས་སུ་དགེ་ཞེས་བྱ་བའི་དགོན་པ་འབྱུང་ཟེར་དགའ་ལྡན་དགོན་པ་ལུང་བསྟན་པ་རེད། འབྲི་གུང་དང་ལྡན་གཉིས་བར་དུ་དེ་རེད། དེ་ག་ནང་བཞིན་ད་ལུང་བསྟན་སྐད་ཆ་བཤད་མི་དགོས་དེ་ནི་ཡོད་ཤོད་ཡ། དེ་འདྲ་ཡིན་ཙང་ཨ་ནི་ཁོང་གིས་ཏོག་ཙམ་དོགས་པ་རུ་བྱུང་ཡ་ཐུབ་པས། ད་འཇམ་མགོན་བླ་མ་དང་མཇལ་ན་དགོངས་ནས་རྩིས་བརྩིས་པའི་སྐོར་དུས་བདུད་ཀྱི་བར་ཆད་བྱས་ནས། ལོ་7་ཐོག་ལ་རྗེ་རིན་པོ་ཆེ་མཇལ་གྲབས་ཡིན་པ་འདྲ་འདུག་བ། ལོ་70་ལ་བབས་དེ་རེད་ད། དེ་བར་ཆད་བྱས་པ་རེད། རྩིས་དེ་ནང་བཅུག་ད་ལོ་70་ཡིན་ན་ཁོ་རང་སྒུག་ཐུབ་ཀྱི་མ་རེད་བསམ་དགོངས་པ་རྫོགས་སོང་བ་རེད། དཔེར་ན་བུ་སྟོན་གསུང་འབུམ་ནང་ལ་རྩ་ལྟུང་14་ཡོད་དང་ད་ཁོང་ཚོ་གང་ག་ཤེས་ག་རྩ་ལྟུང་14་ཤེས་ཀྱི་ཡོད་ཨ། རྩ་ལྟུང་14་གི་ནང་ནས་བྱང་ཆུབ་ཀྱི་སེམས་འདོར་བའི་རྩ་ལྟུང་གཅིག་བྱས་ལྔ་པ། སེམས་ཅན་བློས་སྤོང་བའི་རྩ་ལྟུང་གཅིག་གསུམ་པ། གཉིས་ཡོད་ཡིན་ཙང་། སེམས་ཅན་བློས་སྤོང་བ་དང་བྱང་ཆུབ་སེམས་གཏོང་བ་གཉིས་གཅིག་པ་རེད་གི་ཡོད་འདུག་ཙང་ད་ལྔ་པ་བྱང་ཆུབ་སེམས་འདོར་དེ། ཀུན་ད་ལྟ་བུའི་བྱང་ཆུབ་སེམས་གཏོང་བ་ལ་གོ་དགོས་ཀྱི་མེད་འགྲོ་གསུངས་བཞག་ཡོད། ད་ལྟ་ཡོད་རེད། བུ་སྟོན་གསུང་འབུམ་ཀློག་ན། ཡིན་ནའི་བཅོས་ཤོག་གསུངས་ཡོད་རེད། རྗེ་རིན་པོ་ཆེའི་རྩ་ལྟུང་རྣམ་བཤད་ནང་ལ་ཀུན་ད་ལྟ་བུའི་བྱང་ཆུབ་སེམས་གཏོང་བའི་རྩ་ལྟུང་མེད། ཀུན་ད་ལྟ་བུའི་བྱང་ཆུབ་སེམས་གཏོང་བ་ལ་རྩ་ལྟུང་མེད་པའི་རྒྱུ་མཚན་དེ་གསུངས། ལྔ་པ་བྱང་ཆུབ་སེམས་གཏོང་དང་གསུམ་པ་སེམས་ཅན་བློས་སྤོང་གཉིས་པོ་དེ། ཨ་ནི། སྤྱི་བྱེ་བྲག་གི་ཁྱད་པར་བཤད་ནས་ཁུངས་དང་ལུང་གི་གསལ་ཐག་ཆོད་གསུངས་ཡོད་རེད། ད་ག་ནང་བཞིན་བུ་སྟོན་གསུང་འབུམ་ནང་བཅོས་ཤོག་བཅོས་ཤོག་ཟེར་ཡ་གང་ཡིན་པ་དེ་རྗེ་རིན་པོ་ཆེ་གསུང་ནང་བརྟག་དཔྱད་མཐར་ཕྱིན་པ་རེ་གནང་ཡོད་རེད། ད་བོད་ལ་མཁས་པ་ཁོང་རྣམ་པ་གཉིས་མ་གཏོགས་མ་བྱུང་བའི་བཟོ་ལྟ་འདྲ་པོ་ཅིག་བུ་སྟོན་གསུང་འབུམ་རྒྱུས་ཡོད་མཁན་ཚོ་གིས་ཅིག་གཟིགས་ན་དེ་འདྲ་ཡོད་པའི་ཚུལ་ད་ང་ཚོ་གས་ཤེས་ཀྱི་མ་རེད། དེ་ནས་སོང་བླ་མ་དམ་པ་བསོད་ནམས་རྒྱལ་མཚན་གྱིས་བུ་སྟོན་རིན་པོ་ཆེ་སྐུ་མདུན་མདོ་སྔགས་ཀྱི་ཆོས་ཞེ་པོ་ཅིག་གསན་རྒྱུ་བྱུང་ཡོད་རེད། བྱུང་ནས་ཁོང་སྒྲུབ་པ་མཛད་ནས་བཞུགས། བུ་སྟོན་དགོངས་པ་རྫོགས། རྗེ་རིན་པོ་ཆེ་བོད་ལ་ཕེབས་ནས་རྗེ་རིན་པོ་ཆེ་བླ་མ་བསོད་ནམས་རྒྱལ་མཚན་རྩ་ལ་གཏུགས་ནས་བསོད་ནམས་རྒྱལ་མཚན་གྱིས་བདེ་མཆོག་གི་ཆོས་སྐོར་དེ་རྗེ་རིན་པོ་ཆེ་ལ་གནང་མཁན་བསོད་ནམས་རྒྱལ་མཚན། བླ་བརྒྱུད་གསོལ་འདེབས་ནང་ལ་རིགས་ཀྱི་ཅོད་པན་བླ་མ་དམ་པའི་ཞབས་ཟེར་བ་རེད། བླ་མ་དམ་པ་བསོད་ནམས་རྒྱལ་མཚན་རིགས་ཀྱི་ཅོད་པན་ཟེར་བ། རིགས་ཀྱི་ཅོད་པན་ཟེར་དགོས་ཡ་དེ་འཇམ་མགོན་བླ་མས་རིགས་ཀྱི་ཅོད་པན་གསུངས་ཙང་བ་དེའི་མཚན་གསོལ་བ་ཡིན། ད་བླ་མ་དམ་པ་བསོད་ནམས་རྒྱལ་མཚན་པའི་སྟོད་ལུང་པ་ཤེས་རབ་གཏེར་པ་ཤེས་རབ་རྡོ་རྗེ་ཟེར་མཁན་དེ་གི་མཇལ་ཁ་ཕེབས་ནས་མཁས་པ་ཆེན་པོ་གཅིག་རེད། སྟོད་ལུང་པ་ཤེས་རབ་རྒྱལ་མཚན་བླ་མ་བསོད་ནམས་རྒྱལ་མཚན་མཇལ་བའི་སྐོར་དུས་མཇལ་བའི་ཡང་དངོས་སུ་མཇལ་རེ་རེད། བསོད་ནམས་རྒྱལ་མཚན་ཁོ་རང་གིས་པའི་ཡི་དམ་མང་པོ་ཞལ་གཟིགས། སངས་རྒྱས་ནམ་མཁའ་གང་བསྡད་པ་ཞལ་གཟིགས། ཨ་ནི་དགོངས་པ་རྫོགས་ཁ་ལ་ཁ་ལ་ཡོད་པའི་འདི་རེད་པ། ད་གདེང་ཐོབ་པའི་གསུང་འདྲ་པོ་བྱོན་ནས་མི་འགྱུར་བའི་བདེ་བ་སྟོང་པའི་བདེ་བ་ཟེར་ཡ་འདྲ་པོ་དེ་འདྲ་ཉམས་རྟོགས་ཁྱད་པར་ཅན་གྱི་གསུང་བྱོན་ནས་དགོངས་པ་རྫོགས་ནས་བདེ་བ་ཅན་དུ་གཤེགས་པ་རེད།